ཉེ་བའི་ལོ་འདི་དག་གི་རིང་ལ་གངས་ཅན་མཐོ་སྒང་དུ་གྲོང་གསེབ་དར་རྒྱས་ཀྱི་འཐབ་ཇུས་ལག་བསྟར་བྱས་པ་དང་བསྟུན་ནས། ཕུགས་ཀྱི་འདུན་མ་ཟབ་ཅིང་ཤེས་རིག་ཡོན་ཏན་འཛོམས་པ། འགན་འཁྲིའི་འདུ་ཤེས་ལྡན་པ་བཅས་ཀྱི་ན་གཞོན་མང་པོ་ཞིག་ཕྱིར་རང་གི་ཕ་ཡུལ་དུ་ལོག་ནས་ལས་གཏོད་བྱེད་པར་མཐུན་རྐྱེན་གང་ལེགས་བསྐྲུན་ཡོད་པས། ཁོ་ཚོས་ཕུགས་འདུན་དང་སྙིང་སྟོབས་ཡིད་ལ་བཅངས་ནས་ལས་གཏོད་ཀྱི་ལམ་ཁ་འདིར་ཞུགས་པ་ཡིས། ཕ་ཡུལ་དར་རྒྱས་གོང་འཕེལ་ཡོང་བར་སྟོབས་ཤུགས་གསར་པ་ཞིག་བསྐྲུན་བཞིན་ཡོད་པ་མ་ཟད། སློབ་ཆེན་སློབ་མ་རྣམས་ཕྱིར་ཕ་ཡུལ་དུ་ལོག་ནས་ལས་གཏོད་བྱེད་པ་ལ་རེ་བ་གསར་པ་དང་ལམ་བུ་གསར་པ་ཞིག་ཀྱང་བསྐྲུན་བཞིན་ཡོད་པ་རེད། དེ་ན་གཞོན་པའི་ལང་ཚོ་ཞེས་པའི་ཆེད་སྒྲིག་ལེ་ཚན་ཁག་གཉིས་པའི་ནང་དུ་ང་ཚོས་མུ་མཐུད་དུ་རང་གི་ཕ་ས་ཕ་ཡུལ་ལ་ལོག་ནས་ལས་གཏོད་བྱེད་བཞིན་པའི་ན་གཞོན་སྐོར་ཞིག་གི་གཏམ་རྒྱུད་གླེང་བ་བརྒྱུད་དེ། ཁོ་ཚོའི་དཀའ་སྡུག་ལ་མགོ་བོ་མི་སྒུར་བ་དང་གསར་གཏོད་ཀྱི་སྙིང་སྟོབས་ལྡན་པའི་དུས་རབས་གསར་པའི་ན་གཞོན་དག་གི་ལང་ཚོའི་ཉམས་འགྱུར་ལེགས་པར་མཚོན་རྒྱུ་ཡིན། དེ་ན་དེ་རིང་གི་ལེ་ཚན་ནང་དུ་ང་ཚོ་རྔ་བ་རྫོང་གནམ་མཚོ་མ་སྡེ་བའི་ནང་དུ་སོང་ནས་ན་གཞོན་ལས་གཏོད་པ་ས་ཡི་སྙིང་པོ་ལགས་ཀྱིས་སྡེ་བའི་མི་སེར་ལ་སྣེ་ཁྲིད་དེ། ནོར་ནག་གི་ཁུ་ལུ་ལ་བརྟེན་ནས་ཕུགས་འདུན་དང་བདེ་སྐྱིད་འཚོལ་སྙེག་བྱེད་བཞིན་པའི་གཏམ་རྒྱུད་ལ་རྒྱུས་ལོན་ཞིག་བྱོས་ལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་གནམ་མཚོ་མ་སྡེ་བའི་ལག་ཤེས་བཟོ་རྩལ་ལྟེ་གནས་ཀྱི་སྒོ་ཁ་ན་ཡོད། དེ་རིང་ང་ཚོ་རྔ་བ་རྫོང་གནམ་མཚོ་མ་རིག་གནས་སྒྱུ་རྩལ་ཐོན་རྫས་ཚད་ཡོད་འགན་འཁྲི་སྤྱི་གཉེར་ཁང་གི་འགན་འཁུར་པ་ས་ཡི་སྙིང་པོ་དང་འགྲོགས་ནས་ལག་ཤེས་བཟོ་རྩལ་ལྟེ་གནས་འདི་ལ་རྒྱུས་ལོན་ཟིག་བྱོས་ལ། ཡ་བདེ་མོ། བདེ་མོ་བདེ་མོ། ཡང་དེ་གི་འདི་ཁྱེད་ཅག་ལག་ཤེས་བཟོ་རྩལ་ལྟེ་གནས་ཡོད་ས་ར། རེད་རེད་རེད། རེད། དེ་གི་དེ་རིང་འདི་ནང་ན་ཁྱེད་ཀྱི་ལས་ཀ་ཆ་གི་ལས་ཀ་ལས་གི་ཡོད་ཆུར། ཡོད་ཡ། རེད། དེ་ན་ངས་ནང་སོང་རྒྱུས་ལོན་ཟིག་ཁྱོད་ང་ངོ་སྤྲོད་ཟིག་ཡ། ཨོ་ཡ། ད་འདི་ངེད་ཅག་གི་སྐེར་གཅིག་གི་བཤམས་སྟོན་ཁང་རེད། ད་འདི་ཅག་གི་སྐེར་གཅིག་བཤམས་མ་ནོ་དེར། ད་སྐེར་གཅིག་མ་བཤམས་ནི་ངོ་ན་ངེད་ཅག་གི་ད་གནམ་མཚོ་མའི་སྡེ་བའི་གི་ཆགས་རིམ་ཟིག་མདོར་བསྡུས་ཟིག་ཅིག་རྣམ་པ་བཤད་ད། རེད། ད་འདི་སྐབས་ཀྱི་རི་མོ་འདྲ་ཟིག་ན་དང་མ་གསེར་རྟ་ན་འཚོ་སྡོད་སྡོད་ནི་སྐབས་ཀྱི་འཚོ་བ་འདྲ་ཟིག་རེད། ད་ནི་ཡང་འདི་ནས་རི་བོ་ཀ་ཡི་མང་བོ་ཟིག་ཟེར་ར་འདི་ས་ཐོན་ནོ་ནི་འདི་རི་མོ་ཆ་གི་ད་ངེད་ཅག་ག་ད་ཁྱུང་མཆུ་གི་རྨེ་བ་ས་ཧ་ར་འུ་སོང་ནི་རེད། ད་ནི་ཡང་ད་མྱི་ལོ་20་ནང་ཟིག་འཚོ་སྡོད་ཡོད་གི། ད་ནི་ཡང་ཟེར་ར་ད་རྨེ་རུ་མ་འདི་ཟེར་ར་ཐོན་ནི་ཅང་པོ་དེའི་འཚོ་བ་དེ་རེད། ད་ཅིག་འདི་ངོ་ན་ཅིག་ཟོག་འདྲ་སྦྲ་ནག་འདྲ་འདི་མི་མང་བོ་ཟིག་བྲིས་ཡོད་རྒྱུ་རྒྱུ་མཚན་འདི་ཡང་ད་གནམ་མཚོ་མ་གནའ་ནས་ད་བར་དེ་ནོར་ནག་དང་གཏན་ནས་ཁ་འབྲལ་ཐུབ་མེད་ནོ། ད་དེའི་མཚོན་བྱེད་ཀྱི་རི་མོ་འདྲ་ཟིག་རེད། དེ་ག་འདི་ཆ་ག་ཡིན་ན་ཡང་ཅིག་ད་སྐབས་ངེད་ཅག་གིས་ད་ནོར་ནག་གི་ཁུ་ལུ་གི་དེ་ལ་བརྟེན་ནས་ཐོན་རྫས་འདྲ་མི་འདྲ་ད་སྐེར་གཅིག་འདི་ཅིག་མདོག་འདྲ་མི་འདྲ་མང་བོ་ཟིག་ལས་གོ་ནོ་དེའི་སྐེར་གཅིག་གི་སྐོར་འདི་ཆ་ག་ད་འདི་ཆ་ག་རེད། ཏག་ཏག་ཡག་པ་འཐག་གོ་གི་ན་ཞིག་ད་འདི་ཆ་ག་ཞིག་འཐག་རྩལ་འདྲ་བོ་ཞིག་ཚད་ངེས་ཅན་ཡིན་ནི་རེད་རེད། ཡིན་ན་འཐག་རྒྱུ་རྩལ་འདྲ་བོ་ངེད་ཅག་གི་སྦྲ་ནག་འཐག་རྩལ་ཅང་པོ་ད་འདི་ཅང་པོ་འཐག་རྩལ་འདྲ་བོ་གཅིག་ཡིན་ནི་རེད། དེར་ཡིན་ན་ར་ཡང་ཁྲོམ་ར་འཇུག་དགོས་ནི་ཐོན་རྫས་ཡིན་ན་ཡང་ཅིག་ཚད་ངེས་ཅན་ཟིག་མ་ཐོན་ན་བ་ནི་མ་རེད་རེད། དེ་ཡིན་ཟིག་གི་ཡང་ཅིག་གནའ་གི་འཐག་རྩལ་གི་ཁང་ཡང་ཅིག་དེང་རབས་གི་འཐག་རྩལ་ལ་སོགས་པ་བརྟེན་ཁྱེར་འོང་ད་ད་ཅིག་ཐོན་རྫས་ཅིག་སྤུས་ལེགས་ཟིག་ཡོང་དགོས་ནོ། དེ་མི་འདྲ་རེད། གནམ་མཚོ་མ་ལག་ཤེས་བཟོ་རྩལ་ཁང་གི་ཐོན་རྫས་འགྲེམས་སྟོན་ཁང་དུ་སོང་དུས་མིག་ལམ་དུ་མངོན་ཡོང་བ་ནི་བཟོ་རྩལ་ཁྱད་དུ་འཕགས་པ་དང་མི་རིགས་ཀྱི་ཁྱད་ཆོས་ཆེན་པོ་ལྡན་པའི་ནོར་ནག་གི་ཁུ་ལུ་ཡིས་འཐག་པའི་ཐོན་རྫས་རེ་རེ་རེད། ངས་ཐོན་རྫས་དེ་དག་མཐོང་དུས་བོད་ཀྱི་ལག་ཤེས་ཐོན་རྫས་ལ་དགའ་སྣང་ཆེན་པོ་བྱུང་། གནམ་མཚོ་མ་རིག་གནས་ལག་ཤེས་བཟོ་རྩལ་ལྟེ་གནས་ཀྱི་འགན་འཁུར་པ་ས་ཡི་སྙིང་པོ་ལགས་ཀྱིས་མཚམས་སྦྱོར་བྱས་པ་ལྟར་ན། རྟེན་གཞི་དེ་ཡིས་གཙོ་བོ་ནོར་ནག་གི་ཁུ་ལུ་འཐག་པ་དང་ཐང་ཀ་བཞེངས་པ། བོད་ལྭ་བཟོ་བ་སོགས་ལག་ཤེས་བཟོ་རྩལ་གྱི་ཐོན་རྫས་ལ་ཞིབ་འཇུག་དང་ཐོན་སྐྱེད་བྱེད་བཞིན་ཡོད། དེ་ལས་སྐེ་དཀྲིས་ནི་ཁོ་ཚོས་ཐོན་སྐྱེད་བྱས་པའི་ཐོན་རྫས་གཙོ་བོ་ཡིན་ཞིང་། ད་ལྟ་སིང་ག་ཕོར་དང་མ་ལ་ཞི་ཡ། འཇར་མན་སོགས་ཕྱིའི་རྒྱལ་ཁབ་ལ་ཕྱིར་ཚོང་བྱེད་བཞིན་ཡོད་པ་མ་ཟད། འཛད་སྤྱོད་པ་མང་པོ་ཞིག་གིས་དགའ་བསུ་ཆེན་པོ་ཐོབ་བཞིན་ཡོད། འདི་ངེད་ཅག་གི་འཐག་ཁང་རེད་གོ། ད་ལྟ་གི་སྐེར་གཅིག་ཆ་ག་ཚང་མ་འདི་ནང་གི་འཐག་ཡོང་ནི་རེད། རེད། ཡིན་ན་ད་གི་དེང་སང་ཡིན་ན་ད་འདི་ད་གི་འཐག་ཁང་འདི་ནང་ན་ལས་བཟོ་བ་ཆི་མོ་ཟིག་ ལས་བཟོ་བ་ད་རྒྱུན་གི་འཐག་གོ་ནི་ཟིག་ནང་གཏན་སྡོད་ལས་སྡོད་ནི་ཟིག་མྱི་16་འདྲ་ཟིག་འོ་འཐག་མ། རེད་རེད། ཡིན་ན་ད་ཁིར་ཆ་ག་ཡིན་ན་ཡང་འདི་འཐག་ཁང་གི་ནང་བཞུགས་རྒྱུ་གི་བཞུགས་སྟངས་དེ་ཆི་མོ་ཟིག་ནི་རེད། ད་གཙོ་བོ་ལོ་ཉུང་ཆ་གི་རིགས་ཡིན་ན་དེ་གི་ནམ་རྒྱུན་ཡུལ་བ་ན་བྱ་མང་བོ་ཡོད་ནི་མ་རེད་ཨ། དེ་གི་འདི་ནང་གཏན་གི་བསྡད་བཞག་ཟིག་གི་ཡང་ཟླ་ཕོགས་ད་ཚང་མ་ཡང་ཁིར་གི་གཏན་གི་བྱིན་གྱི་བཞག་པ་དེ་རེད། དེ་ནས་ད་ལོ་ལོན་གི་རིགས་ཆ་ཅང་པོ་ཡིན་ཟིག་གི་ནི་ཡང་ནམ་རྒྱུན་ཡུལ་བ་ན་ཅིག་ད་ལས་ཀ་ཀི་ལི་ཀི་ལི་ཡོད་འདྲ། དེ་གི་ཅིག་ཞ་ཡི་སློབ་གྲྭ་མངགས་རྒྱུ་འདྲ་དེ་ནས་ལས་ཀ་གང་ལ་གང་འཚམ་ཡོད་ནི་རེད། དེ་ཡི་དེ་གི་ཡང་ཁིར་ཆ་གི་ཁོམ་ཚོད་ད་འདི་ནང་ཡོང་ལས་ཀ་ལས་ཟིག་གི་བ་ནི་རེད། ད་འདི་ཅང་པོ་ལོ་ཉུང་གི་སྐོར་འདྲ་ཟིན་དེ་གི་ཡང་། ཁིར་གི་ནམ་རྒྱུན་འདི་ནང་འཐག་བསྡད་དོ་ནི་རེད། ཡ་བདེ་མོ། དེ་གི་འདི་འཐག་འཐག་རྒྱུ་བར་སྐད། མི་དཀའ་གི། སོང་འདི་མི་དཀའ། དེ་རེད་དེ་རེད། དེ་ནས་ཁྱོད་འདི་སྦྱངས་ནས་ལོ་ཆི་མོ་ཟིག་འགོར་སོང་ད། ལོ་གཉིས། རེད། དེ་གི་འདི་སྦྱང་རྒྱུ་ཆི་མོ་ཟིག་ན་ངས་ཚོད་ལྟ་ཟིག་ད། ཡ། འདི་ལ་ཆི་ལ་ཟིག་བཟང་ང་། མིག་སྔར་གནམ་མཚོ་མ་ལག་ཤེས་བཟོ་རྩལ་ལྟེ་གནས་ཀྱི་ནོར་ནག་གི་ཁུ་ལུ་འཐག་ཁང་དུ་གཏན་འཁེལ་གྱི་ལས་བཟོ་བ་22ཡོད་ལ། ཁོ་ཚོ་ཚང་མ་ནི་གནམ་མཚོ་མ་སྡེ་བའི་འབྲོག་མོ་ཏག་ཏག་རེད། ལྷ་མོ་མཚོ་ནི་དེ་དག་གི་ཁྲོད་ནས་ལོ་ན་ཆུང་ཤོས་ཀྱི་འཐག་མ་ཞིག་ཡིན་ལ། ཁྱིམ་ཚང་གི་འབྱོར་བ་ཅུང་ཞན་པ་རེད། བཟོ་རྩལ་ལྟེ་གནས་ཀྱི་འགན་འཁུར་པ་ས་ཡི་སྙིང་པོ་ལགས་ཀྱིས་གནས་ཚུལ་དེ་ཤེས་རྗེས། མོ་རང་གནམ་མཚོ་མ་ལག་ཤེས་བཟོ་རྩལ་ལྟེ་གནས་ཀྱི་ཐོན་སྐྱེད་ཁང་དུ་བསྡུ་ལེན་བྱས་ཏེ། ཐགས་འཐག་པའི་ལག་རྩལ་ལ་སློབ་སྦྱོང་བྱེད་དུ་བཅུག་ནས། ཁྱིམ་ཚང་ལ་ཡོང་འབབ་གསོག་རོགས་བྱེད་བཞིན་ཡོད་པ་རེད། ཨ་ཕ་ང་ཐོན་ཤག་མར་ཁད། ད་བ་ཆིན་ཅན་དུ་འགོ་ནི། ཐག་ཐག་ཅེ་ཀ་གི་ཡོད། ཨ་ཧ་མེ་ཁེ་མུར་ཀ་གི། ཡང་ཁྱེད་ཀྱི་ལ་མ་འཇོག་གི་ཡོད། ལ་མ་འཇོག་གི། ཨོ། སྒོ་སྒོ་ཅིག་གོ། ཨོ་ཡ། ཨོ་དེ་ཤེ་རི་དཀར་ནག་ཅིག་ཨོ་ཡ། ཤེ་རི་དཀར་ནག་ཅིག་ཡ་དེ་ག་ནི་རེད། ཨོ་ཡ། འབྱར་ས་དེ་ག་ནི་རེད། དེ་ག་ཟོ་དེ་འབྱར་ས་ཡོད་ནི་མ་རེད། ཨོ་ཡ། ད་ཞི་མོ་ཉང་རྗེ་ཅང་སློབ་གྲྭ་ད་དུ་མོ་ཅང་། ད་ཅིག་འཇོག་མ་ཐུབ། ད་དུ་མོ་ཅིག་སྐྱེ་འདྲ་ཟེར་དགོས་ན་ད་ཅང་ཆ་རྐྱེན་ཟེར་དགོས་ན་དུ་མོ་གི་ཅང་འཇོག་མ་ཐུབ། ད་ད་ག་འདི་ན་གནམ་མཚོ་མའི་ལག་རྩལ་སློབ་གྲྭ་ཟ་གི་དེ་ནང་སོང་ཡི་སྐེར་གཅིག་ད་དུ་ཆ་ག་འཐག་གི། ད་སྐེར་གཅིག་ད་དུ་ཆ་སོགས་ཅིག་འཐག་ཅིག་ཤི་ག་གི་དཔེ་ཟོ་མེད་གི། ད་གི་ཡོང་སྒོ་ཙི་གེ་རེ་ཡག་གི། ད་གི་ལྟ་བབ་བདེ་གི། ཐག་ག་ཉེ་གི། དེ་ད་གི་ཞི་མོ་དུ་ནག་ཅིག་འཇོག་གི་ཡོད། དེང་སང་ལྷ་མོ་མཚོ་དང་འདྲ་བར་གནམ་མཚོ་མ་སྡེ་བའི་བུད་མེད་མང་པོ་ཞིག་གིས་རང་ཁྱིམ་གྱི་ཐག་ཉེ་ནས་ལས་ཞུགས་བྱེད་ཐུབ་པར་གྱུར་ནས། མི་རིགས་ཀྱི་ལག་ཤེས་བཟོ་རྩལ་ལ་སློབ་སྦྱོང་བྱེད་ཐུབ་པ་མ་ཟད། ཡོང་འབབ་ཀྱང་མི་ཉུང་བ་ཞིག་གསོག་ཐུབ་ཡོད། དེ་བས་ཀྱང་གླེང་རིན་ཡོད་པ་ཞིག་ལ། ཁོ་ཚོར་མཚོན་ན་ལག་ཤེས་བཟོ་རྩལ་ལྟེ་གནས་འདི་ནས་རང་ཁྱིམ་དང་འདྲ་བའི་དྲོད་ཁོལ་དང་སྐྱིད་སྣང་ཉམས་སུ་མྱོང་ཐུབ། ད་ན་འདི་ནང་ལས་བཟོ་བ་བསྡུ་ལེན་ཡེད་གོ་དུས་ན་ད་ཚད་གཞི་ཅི་འདྲ་ཡོད་ནི་རེད། ད་དེ་གཙོ་བོ་གནམ་མཚོ་མའི་མྱི་གསོ་སྐྱོང་ཡེད་རྒྱུ་དེ་ཡིན་ནི་རེད། གནས་སྐབས་བ་དེ་ཡིན་ནི་རེད། དེ་ཡིན་ན་ད་གནམ་མཚོ་མའི་ནང་གི་གཙོ་བོ་ད་ཅིག་ལས་ཀ་མེད་ས་ཅན་པོ་རིགས། ད་ཁྱིམ་ཚང་འབྱོར་མེད། ད་ཅིག་རྒན་མོ་མ་མོ། ད་འདི་ཅན་པོ་སྐོར་དུ་ཡང་ཅིག་དམིགས་བསལ་འདྲ་ཡིན་ནི་རེད། ད་རེད། ད་ནས་ཁྱོད་ད་འདི་ལས་ཀ་བ་གི་ནང་ནས་ལྷ་མོ་མཚོ་ལྟ་བུ་ལོ་ཆུང་ཚོ་མཚོན་ན་སྔ་ན་འདི་ཡིན་ན་འཐག་འཐག་རྒྱུ་ཅན་པོ་འཐག་མྱོང་ཡོད་རྒྱུ་མ་རེད་མོ། རེད་རེད་རེད། དེ་ཡོད་ནི་མ་རེད། རེད། ད་ཡིན་ན་ད་ཁོ་ཚོ་ལྟ་བུ་མཚོན་ན་ཡང་ཁྱོད་ཐོག་མར་འདི་འཁེལ་འཐག་གི་སྐོར་ནས་ཇི་ལྟར་ཟབ་སྦྱོང་སྤེལ་ནི། དང་མ་འདྲ་ཟིན་ཁ་ན་འདི་ཆ་གསོ་སྐྱོང་ཡེད་རྒྱུ་གཙོ་བོ་དེ་ང་ཆ་གི་སྡེ་བའི་ནང་གི་ད་ཅིག་ཡར་ལོ་ཡར་ཐོན་དོན་ནས་ད་སྔ་ན་འཁེལ་འཐག་གི་སྐོར་ར་ཞིག་གི་ད་ཉམས་མྱོང་ཡོད་ནི་གི་སྐོར་ཟིག་གི་ད་འདི་ཆ་ག་འཐག་འཐག་ལུགས་དེ་བརྩམས་ནི་རེད། དེ་ནས་ད་འདི་ཆ་གི་འཐག་ཡག་པ་ཟིག་འཐག་ཤེས་ནི་ད་ད་ང་ཆ་གི་སྐེར་གཅིག་ལས་དགོས་ནི་རེད། གཟན་ད་མཁྲེགས་ཁབ་ལ་སོགས་ནས་དེ་གི་ཐོན་རྫས་ཅིག་ཁྲོམ་ར་འགྱོ་ཐུབ་ཐུབ་གི་ཅིག་ཚད་ངེས་ཅན་འདི་མི་ལས་དགོས་ནི་ཡིན་ན་ད་ལག་རྩལ་གི་ཅིག་རྩལ་འདྲ་བོ་མི་འདང་གི། དེ་ཡིན་ན་ད་རྒྱལ་ནང་གི་དེ་གི་ད་ཆེད་མཁས་པ་མང་བོ་ཡར་གདན་ཞུས། འདི་ཆ་ག་འདི་ཡོང་ཁྱོད་རང་ད་ཟླ་བ་མང་བོ་འདི་ནས་བསྡད་ད་དེ་འཐག་ལུགས་ཀྱི་སྐོར་ཆ་ག་མང་བོ་སློབ་སྦྱོང་ཡིན་ནི་རེད། དེ་ཡིན་དུས་ད་ད་སྐབས་འདྲ་ཟིན་ཁ་ནི་ད་ཞིག་ད་ལག་རྩལ་གྱི་སྐོར་ནས་གནད་དོན་མང་ང་ཟིག་ཅིག་སེལ་སོང་ནོ། ད་ཐོན་རྫས་ན་ཞིག་ཚད་ངེས་ཅན་ཟིག་ཐོན་ནོ་འདི་མོ་རེད། ཉེ་བའི་ལོ་འདི་དག་གི་རིང་ལ་གྲོང་གསེབ་དར་རྒྱས་གཏོང་བའི་འཐབ་ཇུས་ཀྱི་རྒྱབ་སྐྱོར་འོག་ཏུ། སྲིད་གཞུང་གིས་ཆེད་ལས་ལས་ཁུངས་དང་ཆེད་ལས་མི་སྣ་གདན་འདྲེན་བྱས་ནས་བཟོ་རྩལ་ལྟེ་གནས་ཀྱི་ལས་བཟོ་བར་ལག་རྩལ་གྱི་ཐད་ནས་གསོ་སྦྱོང་སྤེལ་བཞིན་ཡོད་པས། ལས་བཟོ་བ་རྣམས་ཀྱི་ལག་ཤེས་བཟོ་རྩལ་ཇེ་བཟང་དུ་གྱུར་ཡོད། དེ་དང་ཆབས་ཅིག་ཏུ་ས་ཡི་སྙིང་པོ་ལགས་ཀྱིས་ལས་བཟོ་བའི་ལས་ཀའི་སྤྱོད་ལམ་དང་རིག་གནས་ཀྱི་བྱང་ཚད་ཐད་ནས་གསོ་སྦྱོང་སྤེལ་བ་ལ་མཐོང་ཆེན་བླ་ལྷག་བྱེད་བཞིན་ཡོད། དེ་ནི་ཁོ་རང་དམངས་ཁྲོད་རིག་གནས་ལ་མཐོང་ཆེན་དང་དགའ་ཞེན་བྱེད་མཁན་ཞིག་ཡིན་པ་དང་འབྲེལ་བ་ཟབ་མོ་ཡོད། ཨ་ལེ། ཨོ། ཁྱོད་བདེ་མོ། བདེ་མོ། ཨོ་ཨ་ནི་འབྲི་རྒྱུ་ཟ་གི། ཨ་ནི་ན་གནས་རི་ཁྱད་པར་ཅན་འདྲ་ཅང་ཡོད་ནི་རེད། བྲག་དཀར་དང་འཛམ་རི་སོགས་ཡོད་ནི་རེད། རེད་ཡ། ཀི་ར་འདི་ནས་ཧ་ར་ཆི་བས་ཟོ་གི། ཐག་རིང་ནི་མ་རེད། འདི་ཧ་ར་ཧ་རི་དེ་རེད། ཨོ་ཡ་གོ་ཐལ། ཨོ་ཁ་དྲོ། ད་རེད། ད་ནི་ད་ཁྱོད་མཚོན་ན་འདི་དམངས་ཁྲོད་རིག་གནས་འདི་འཚོལ་བསྡུ་ཡེད་རྒྱུ་གི་བསམ་ཚུལ་ཇི་ལྟར་བྱུང་བ་ཡིན། ད་དེ་ན་ད་པེ་ཅིན་ནས་ང་ཅིག་སློབ་སྦྱོང་གི་བརྒྱུད་རིམ་འདྲ་ཐུང་ཐུང་ཟིག་ཡོད་ནི་རེད་མོ། ད་དེའི་སྐབས་སུ་ཅིག་ད་རྒྱལ་རབས་ཕྱི་ནང་གི་དགེ་རྒན་མང་པོ་ཟིག་གི་ཅིག་འཆད་ཁྲིད་ཉན་རྒྱུའི་གོ་སྐབས་མང་པོ་ཐོབ་མྱོང་བ། དེ་ན་དེའི་སྐབས་སུ་ཡིན་ན་ད་ཁོ་ཚོ་ཅིག་དམངས་ཁྲོད་ཀྱི་རིག་གནས་ལས་བོ་ནི་ཧ་ལས་མང་པོ་ཡོད་གི། དེ་ན་ཞིག་གི་ཁོང་ཚོས་དམངས་ཁྲོད་ཀྱི་རིག་གནས་འདི་ཅིག་རིག་གནས་གལ་ཆེན་ཟིག་བརྩི་གོ་གི། དེ་ཡིན་ཟིག་གི་ནི་ད་དེའི་སྐབས་དེ་ད་རང་གི་ཕ་ས་ཕ་ཡུལ་གི་ཅིག་ དམངས་ཁྲོད་རིག་གནས་འདི་ལས་ནི་འདི་མེད་གི། དེ་རང་གི་ཡིན་ན་ད་དེ་ངེས་པར་ན་ལས་དགོས་གི་བསམ་རྒྱུ་ཞིག་གི་ཆོད་སེམས་འདྲ་བོ་ད་དེ་སྐབས་ཡོད་མྱོང་བ། ས་ཡི་སྙིང་པོ་ལགས་ཀྱིས་ལོ་ངོ་མང་པོའི་རིང་ལ་དམངས་ཁྲོད་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པའི་འདུན་པ་དང་འོས་འགན་སེམས་ལ་ཉར་ནས། ཕ་ཡུལ་གྱི་རི་ལུང་བརྒལ་ཏེ་འབྲོག་ཁྱིམ་མང་པོར་སོང་ནས། རྒྱུན་ཆད་ལ་ཡོད་པའི་དམངས་ཁྲོད་ཀྱི་གནའ་གཏམ་དང་། རི་ཆུའི་རིག་གནས་མང་པོ་འཚོལ་བསྡུ་བྱས་ཤིང་། དེ་ལ་བརྟེན་ནས་གནམ་མཚོ་མ་སྡེ་བའི་དམངས་ཁྲོད་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་ནུས་པ་ཆེན་པོ་ཐོན་ཡོད། དེའི་རིང་ལ་ཁོས་གནམ་མཚོ་མ་སྡེ་བའི་འཚོ་བའི་གནས་བབ་ལ་རྒྱུས་ལོན་གསལ་པོ་བྱུང་བ་མ་ཟད། སྡེ་བ་འདིའི་མ་འོངས་འཕེལ་རྒྱས་ཀྱི་སྐོར་ལ་ཡང་བསམ་གཞིག་མང་པོ་བཏང་མྱོང་ཡོད། ད་རེད། ད་ནས་ད་ཁྱོད་འདི་གནམ་མཚོ་མ་གི་ལག་ཤེས་གི་བཟོ་རྩལ་ལྟེ་གནས་འདི་འདྲ་ཟིག་འཛུགས་རྒྱུ་གི་བསམ་བློ་ཇི་ལྟར་བྱུང་བ་ཡིན། ད་སྔར་ཡིན་ན་ང་ཅག་གིས་ཡང་རིག་གནས་ཀྱི་སྐོར་གྱི་བྱ་བ་མང་པོ་ཟིག་བསྒྲུབས་ནི་རེད། དེས་ན་དེ་ནུས་པའང་གང་ལ་གང་འཚམ་ཐོན་ནི་རེད། དེ་ཟིག་གི་ད་ཡང་ཅིག་ས་གནས་འདི་ལ་ཕན་ཐོགས་པ། སྡེ་བ་འདི་ཅིག་ཡར་རྒྱས་ཡར་དར་འགྲོ་དགོས་ནི་ཡིན་ན། ཡང་སྡེ་བ་འདིའི་ཁྱད་ཆོས་ཡོད་ནི། སྡེ་བ་འདིའི་རིག་གནས་དང་འབྲེལ་ནི་གི་ཐོན་རྫས་བཟོ་ཡོད་རྒྱུ་ད་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ན་ད་ང་ཅག་གིས་ཡང་འདི་ཅིག་བསྒྱུར་སྐལ་བཟང་མང་པོ་ཟིག་ཡིན། ད་ཅིག་བྱ་བ་མང་པོ་ཟིག་གཏམ་གླེང་ཡིད་ཆ་རུང་ན་ད། མཇུག་མཐར་ད་འཁེལ་འཐག་གི་ད། ད་བཟོ་ཡས་ཀྱི། རྣམ་ཐར་འཁྲབ་རྒྱུ། ཐང་ཀ་འབྲི་རྒྱུ། ད་འདི་བཞི་དུ་ང་ཅག་གི་མ་ར་གཏན་ན་ཕབ་ནས། དེ་མིན་ན། རྒྱལ་ཁབ་ཡིན་ན་ཡང་འདིའི་ཐད་ད་ཅིག་སྲིད་ཇུས་མང་བོ་ཟིག་ག་ཞིག་རྒྱབ་སྐྱོར་འདྲ་ངེས་ཅན་ཡོད་གི། ལྷག་པ་ལྷག་ཏུ་དེང་སང་ཡིན་ན་ཅིག་ཞིང་གྲོང་དར་རྒྱས་ད་འདི་ཚོའི་སྐོར་ར་ཡང་ཅིག་བྱ་བ་མང་པོ་སྒྲུབ་གོ་གི། ང་ཅག་གི་ཡིན་ན་གོ་སྐབས་འདི་ལ་བརྟེན་ཆེ་རུང་ད་ཅིག་ལས་ཀ་མང་བོ་ཟིག་འགྲུབ་ཐུབ་ན་དེ་ཧ་ལས་པ་ཡག་པོ་རེད་བསམ་ནས། 2018ལོར་ལག་ཤེས་བཟོ་རྩལ་ལྟེ་གནས་འདི་འཛུགས་སྐྲུན་བྱས་པ་ནས། 2021ལོར་དངོས་སུ་ཐོན་སྐྱེད་བྱེད་འགོ་བརྩམས་པ་དང་། དེ་ནས་གྲངས་འབོར་ཅན་དང་ཚད་གཞི་ཅན་གྱི་སྒོ་ནས་ཐོན་སྐྱེད་དང་ཕྱིར་ཚོང་བྱེད་པའི་བར་དུ། ས་ཡི་སྙིང་པོ་ལགས་ཀྱིས་མགོ་མཇུག་བར་གསུམ་ནས་སྣེ་ཁྲིད་གང་ལེགས་བྱས་པས། གནམ་མཚོ་མ་སྡེ་བ་ནི་སྲོལ་རྒྱུན་གྱི་འབྲོག་ལས་རྐྱང་རྐྱང་གཉེར་བའི་འབྲོག་སྡེ་ཞིག་ནས། མི་རིགས་ཀྱི་ཁྱད་ཆོས་ཆེན་པོ་ལྡན་པའི་ལག་ཤེས་བཟོ་རྩལ་གྱི་ཐོན་ལས་དར་བའི་སྡེ་བ་ཞིག་ལ་འཕེལ་རྒྱས་བྱུང་བ་མ་ཟད། དེ་ལ་བརྟེན་ནས་སྡེ་བའི་མི་སེར་གྱི་ཡོང་འབབ་ཇེ་མང་དང་ཕྱུག་འགྱུར་ལ་ལམ་ཁ་གསར་པ་ཞིག་བསྐྲུན་ཡོད། ད་ང་ཆ་འདི་གནམ་མཚོ་མ་འདྲ་ཟིན་ཟིག་གི་ནས་འདི་ན་ལག་རྩལ་སློབ་གླིང་ཟིག་བཙུགས་གོ་ནི་རེད། འདི་ནང་འདྲ་ཟིན་ན་ཞིག་གི་ན་གཞོན་གི་ཞི་ལི་ཞི་མོ་ཞིག་གི་མང་གི་ལས་ཀ་ལས་ཁོ་ནི་རེད། དེ་ད་ཆ་ཁ་འདྲ་ཟིན་ན་ཞིག་གི་ལས་ཀ་ལམ་མ་འགྱོ་ཁོ་གི་གྲུབ་འབྲས་སྟོབས་ཆེན་ཡོད་གི། དེ་ད་གི་ཁིར་ཆ་འདྲ་ཟིན་ན་ད་ཆི་ཟིག་གི་ཐོག་ཡིན་ན་ད་ཅི་ག་ལག་རྩལ་སློབ་ཁོ་གི། ད་གི་ཅི་ག་ཟེར་རྒྱུ་མེད་གི། ད་གྲུབ་འབྲས་གི་ཟེར་རྒྱུ་མེད་གི། ད་བྱ་ཆི་ཟིག་གི་ཐོག་ཡིན་ན། དཔེ་མེད་ཡོང་ཁོ་གི། དེ་ད་གི་ད་འདུག་ང་ཆ་གི་འདི་འགོ་བ་ཡིན་ཟིག་གི་འདི་དེའི་ལག་རྩལ་གི་སློབ་གླིང་གི་ཅི་ག་འདི་འདྲ་ཟིན་ཟིག་གི་ས་ཡི་སྙིང་བོ་ཟིན་ནར་ས་ཡི་འདྲ་ཟིན་ཟིག་གི་འདི་ཏག་ཏག་ཞིག་གི་ཁ་མིན་ནི་དོན་གཞན་མིན་ནི་གདང་གི་ཞིག་གི་ཅི་ག་ཟེར་རྒྱུ་མེད་གི། ད་ལྷག་བསམ་རྣམ་དག་གི་ཅི་ག་ཟེར་རྒྱུ་མེད་གི། ད་ང་ཆ་ཁ་རོགས་ཡིན་ན་ད་ཅི་ག་ཞིག་གི་ད་ལག་རྩལ་སློབ་གླིང་ཡར་དཔེ་མེད་ཅིག་འགྱོ་གི་ཡོད། དཔེ་མེད་ཟིན་ཡན་དེ་ད་གི་ཅི་ག་ཉི་གདོང་འདྲ་ཟིན་ན་གླ་ཡོད་ནི་མ་རེད། ཟླ་ཕོགས་ཡོད་ནི་མ་རེད། ད་ཅི་ག་ཁ་ཚང་མའི་ཐོག་གི་ལྷག་བསམ་རྣམ་དག་གི་ཞིག་གི་བྱ་བ་སྟོབས་ཆེན་ཡག་ག་ལས་ཁོ་བཀའ་དྲིན་ཆེ། ད་ནས་མིག་སྔར་ད་འདིའི་ལག་ཤེས་བཟོ་རྩལ་ལྟེ་གནས་མཚོན་ན་འདི་གི་དཀའ་ཁག་ཆེ་ཤོས་དེ་ཆི་ཟིག་རེད། ད་གི་ཡང་ཁྱེད་ཚོའི་ངོས་ནས་དཀའ་ཁག་འདི་དག་ཇི་ལྟར་ཐག་གཅོད་བྱེད་གི་ཡོད། ད་གི་དཀའ་མོ་འདྲ་བོ་འདི་དོ་དམ་གི་སྐོར་ར་ལོག་འདུག་ཉིན་དང་རྒྱབ་ན་ཡིན་གོ། དོ་དམ་འདི་ཆི་ཟིག་དཀའ་གི་ཟེར་ན་དེ་ཡང་འདི་ནང་གི་དོ་དམ་ཡིན་ནི་ཆ་ག་ཡང་འབྲོག་མོ་ཏག་ཏག་གི་ལས་ཀ་ལས་གོ་ནི་རེད། དེ་ཡིན་ན་ཡང་གློག་ཀླད་དུ་འདི་སོ་ཡང་འགབ་ཤིང་ཆེ་བ་ནི་མ་རེད། དེ་སོ་ཁར་ནི་ཡང་ཅིག་དཀའ་ལས་འདྲ་བོ་ཡོད་གི། རང་ངི་ཅིག་གི་ཅིག་ཐོན་རྫས་ཅིག་སྤྱིར་བཏང་བ་དེ་མ་ཡིན་པ། ཁྲོམ་ར་ངེས་ཅན་ཟིག་གི་ནང་འཇུག་དགོས་ནི་ཡིན་ན། ཡང་དེའི་བརྒྱུད་རིམ་དེ་ཡང་ཅིག་རིག་གནས་ཏག་ཏག་བྱ་ལས་འཇུག་དགོས་ནི། དེ་སོ་ཅིག་དཀའ་ལས་འདྲ་ཆེན་པོ་རེད། ཡིན་ན་ར་ད་འདི་ཆ་ག་ང་ཆེ་རིམ་པ་བཞིན་དུ་ཅིག་ཐག་གཅོད་ཡོང་དགོས་ནི་གང་ཟིག་ཡིན། ད་རེད། ད་ནས་ད་མ་འོངས་པར་གནམ་མཚོ་མ་གི་ལག་རྩལ་ལྟེ་གནས་གི་ངོས་ན་ཆོག་གི། ཁྱོད་རང་མི་སྒེར་གི་ངོས་ན་ཆོག་གི། དེ་གི་རེ་བ་དང་འཆར་གཞི་ཅི་འདྲ་ཡོད། ད་ང་ཆ་ག་གནམ་མཚོ་མ་ལག་རྩལ་ཁང་འདི་ངོས་ནས་བཤད་ན་ཡང་ཅིག་གནམ་མཚོ་མ་ཚོ་བ་འདི་ནང་གི་ད་བུད་མེད་100ཐམ་པ་འཁེལ་འཐག་གི་ལས་ཞུགས་རྒྱུ་དེ་ངེད་ཀྱི་རེ་བ་ཆེན་པོ་ཡིན། ད་ལྟ་ཐག་གཅོད་ཡོང་རྒྱུ་ཞིག་གི་དཀའ་ལས་ཆེན་པོ་མེད་ཀྱི་ཚད་དུ་ཐུག་ཡོད། དེ་ཡིན་ན་ད་དེ་སོ་བ་སོང་ནི་ཡིན་ན་ཞིག་གི་ད་ནི་འཚོ་བ་འདི་ལའང་ཕན་ཐོགས་སོང་ནི་རེད། འཚོ་བ་འདི་ཡིན་ན་ཅིག་ཡང་མཉམ་ལས་ཀྱི་བྱ་བ་ལས་ཆ་ལ་ནུས་པ་ཐོན་སོང་ནི་རེད་ན། དེ་དང་དེ་བཞིན་ང་ཆ་གི་ལག་རྩལ་ཁང་འདི་ནང་གི་ཡང་ཅིག་བྱ་བ་གཞན་པ་ད་རུང་མང་པོ་སྒྲུབ་ཁོ་ནི་རེད། འདི་ཆ་ག་ཡིན་ན་ཅིག་མང་བོ་ཟིག་ནུས་པ་ཐོན་ཆ་རུང་ནི་ཡིན་ན་ང་ཆ་གི་འཚོ་བ་འདི་ཡིན་ཟིག་ག་ན་ཡང་ལས་གནས་མང་བོ་ཟིག་ཅིག་མཁོ་སྤྲོད་འདྲ་ཐུབ་ཁོ་ནི་རེད། དེ་ཡིན་ན་ད་འཚོ་བ་འདི་ཡང་མ་འོངས་པའི་བདེ་སྐྱིད་རེད། འཚོ་བ་འདི་ཡང་མ་འོངས་པའི་འཚོ་བ་དེ་ལ་ཡང་ཅིག་ཆ་རྐྱེན་འདྲ་མང་བོ་ཟིག་བསྐྲུན་ཐུབ་ཁོ་ནི་རེད། ད་དེ་སོ་བསྐྲུན་ཐུབ་སོང་ན་རེ་བ་ཆེན་པོ་དེ་ཡིན། ད་གི་ད་རང་གི་སྒེར་གི་ངོས་ནས་ཡིན་ན་ཅིག་སྤྱིར་ང་རིག་གནས་ཀྱི་སྐོར་གི་བྱ་བ་འདི་ཅིག་ལས་རྒྱུ་ཧ་ལས་པ་དགའ་བ་འདྲ་ཡོད། དེ་ཡིན་ན་ད་རུང་འགྲོ་མུ་མཐུད་དུ་ཅིག་དམངས་ཁྲོད་རིག་གནས་ལས་རྒྱུ་ཕྱོགས་དེ་ཅིག་ཞིག་ ཤུགས་འདྲ་རྒྱག་བསམ་གི་ཡོད། དེ་མོ་འདྲ་ཡིན། དམངས་སྲོལ་རིག་གནས་ལ་དུང་བ་ཟབ་མོ་ཡོད་མཁན་ཞིག་ནས་ད་གནམ་མཚོ་མ་སྡེ་བའི་ཕྱུག་འགྱུར་སྣེ་ཁྲིད་པ་ལ་གྱུར་བའི་བར་དུ། ས་ཡི་སྙིང་པོ་ལགས་ཀྱིས་ཐོག་མཐའ་བར་གསུམ་དུ་ལྷག་བསམ་རྣམ་དག་གིས་ཕ་ཡུལ་ལུང་པ་ལ་བརྩེ་བ་ཟབ་མོ་བཅངས་ཤིང་། ཡུལ་མི་སྤུན་ཟླ་རྣམས་དང་མཉམ་དུ་རང་གི་རེ་བའི་ཕུགས་འདུན་མངོན་དུ་འགྱུར་བར་འབད་བརྩོན་བྱས་དང་བྱེད་བཞིན་ཡོད་པ་རེད། མ་འོངས་པར་གནམ་མཚོ་མ་སྡེ་བའི་རིག་གནས་བཟོ་རྩལ་ལྟེ་གནས་ཀྱིས་གྲོང་གསེབ་དར་རྒྱས་གཏོང་བའི་གོ་སྐབས་དང་བསྟུན་ཏེ། ཐུན་མིན་གྱི་ཁྱད་ཆོས་ལྡན་པ་དང་རྒྱུ་སྤུས་ལེགས་པའི་ལག་ཤེས་བཟོ་རྩལ་ཐོན་རྫས་སྔར་བས་མང་པོ་ཐོན་སྐྱེད་བྱས་ནས། སྡེ་བའི་མི་སེར་གྱི་ཡོང་འབབ་ཇེ་མང་དང་ཕྱུག་འགྱུར་ལ་ཕྱར་བ་གྲུ་འདེགས་ཀྱི་ནུས་པ་ཐོན་པའི་ཐད་ནས་རེ་བ་ཆེན་པོ་དང་ཡིད་ཆེས་ཟབ་མོ་ཡོད།